ཡ་དགོང་མོ་བདེ་ལེགས་ཚང་མ་ལ། ད་བརྙན་ཐུང་མ་བཟོས་ན་ཉི་མ་ཁ་ཤས་ཅིག་ད་དེ་རིང་དགོང་དག་བརྙན་ཐུང་མདོར་བསྡུས་ཅིག་བཟོ་དགོས་བསམ་སོང་། ང་བསྡད་ས་ན་འདྲེ་ཅི་ལ་བསྡད་ཅིག་དགོང་དེ། ང་རོགས་པ་འདི་ན་འདུག་རོགས་གཏུམ་ཆུང་ཆུང་ཅིག་འདུག་སྟེ། དཀའ་ལས་ཁག་པོ་ཤོད་ཀྱིན་བསྡད་དེ་ཞིག་གོ། འོ་དེ་འདྲ་རེད་ད། ད་ང་ཚོ་ཚང་མ་འཛམ་བུ་གླིང་ཞེད་སྣང་ཚ་བོ་ཅིག་གི་ད་ཕྱོགས་གཅིག་ནས་ཞེད་སྣང་ཚ་བོ་འདྲ་ཅིག་གནས་སྟངས་ཅིག་རག་དེང་སང་ད། ད་ཁ་རྩང་ཁ་ཉིན་རང་དམག་འཁྲུག་འགོ་བཙུགས་ནས་དམག་འཁྲུག་གསར་པ་ཅིག་འགོ་བཙུགས་ནས་ད་ཉི་མ་གཉིས་དེ་རིང་གི་གསུམ་ཙམ་འགྲོ་གི་འདུག་ཨ་ནི་ད་མི་ཚང་མ་གི་ཞེད་སྣང་དང་ད་མི་ག་ཚོད་ཅིག་ལ་ཡ་ཞེད་སྣང་དང་མི་འཇིགས་སྣང་དང་ཅིག་གི་སེམས་པ་ཡང་ཁ་ཐུག་གི་དམག་འཁྲུག་དངོས་སུ་མ་མཐོང་ན་བས་ཡང་དམག་འཁྲུག་དེ་ལ་ཡང་དམག་འཁྲུག་དེ་གི་རྐྱེན་པས་ཅིག་གི་བསམ་བློ་མ་བདེ་བ་དང་དེ་འདྲ་ཡོང་གི་ཡོད་ར། དེ་བྱེད་དུས་ད་དེ་འདྲ་རེད། དེང་སང་དུས་ཚོད་ལ་ལྷག་པར་དུ་དམག་འཁྲུག་ཅིག་འགོ་བཙུགས་ཚར་དུས་སུ་ཕམ་དང་སུ་རྒྱལ་ཟེར་དེ་ཞེ་དྲག་ཧ་གོ་ཡ་མི་འདུག་ད་དཔེ་ཆ་བཞག་ན་ཉི་མ་ཁ་ཤས་ཅིག་འགྲོ་སོང་། ར་ཤི་ཡ་གིས་ཡུ་ཁུ་རེན་ལ་ཡ་དམག་འཁྲུག་འགོ་བཙུགས་ནས་ད་ལོ་4་ཏག་ཏག་འགོར་ཡོད་ར། ད་ལོ་4་དང་ལྷག་ཙམ་འགྲོ་གི་རེད། ཨ་ནི་དེ་བྱེད་དུས་ད་འཛམ་བུ་གླིང་གི་དམག་ཤུགས་ཆེ་ཤོས་རེད་ལབ་དགོས་རེད་ར་ཤི་ཡ། ཨ་ནི་ཁོ་ཚོ་ལ་ནིའུ་ཀི་ལི་ཡར་དེ་ཚོ་ཡིན་ན་ནིའུ་ཀི་ལི་ཡར་དེ་ཚོ་ད་འཛམ་གླིང་གཅིག་གི་འདི་ཨེ་ཊམ་བམ་ཟེར་ནས་ད་ཅིག་ཞེད་སྣང་ཚ་བོ་ཅིག་འདུག་ཨིན་ཇི་སྐད་ཐོག་ལ་ཡིན་ན་nuclear weapon ཟེར་གི་རེད། Nuclear weapon དེ་ཚོ་མང་ཤོས་རེད་ཟེར་གི་རེད། ཡིན་ན་ད་ཡུ་ཁུ་རེན་ད་ལྟ་བར་དུ་རྒྱལ་ཁབ་ར་ཤི་ཡ་ལ་བལྟས་ན་ཡུ་ཁུ་རེན་དཔེ་དེ་ཆུང་ཆུང་ར། ཁོ་ད་ལྟ་ལོ་4་འགྲོ་གི་རེད། ད་དུང་ཕམ་མ་ཐུབ་ནས་ར་ཤི་ཡ་རྒྱལ་མ་ཐུབ་ནས་བསྡད་བཞག་རེད། ད་ར་ཤི་ཡ་ལ་མི་མེད་རྒྱུ་རྒྱུ་མེད་འདི་གི་གནས་སྟངས་ཅིག་གི་ནང་ལ། ད་མཚམས་འཇོག་དགོས་ན་མཚམས་འཇོག་མ་ཤེས་པ་ཅིག་མི་དེ་འདྲའི་མང་པོ་ཅིག་གི་འགྲོ་སོང་དང་རྒྱུ་གི་འགྲོ་སོང་དང་། ད་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་གྲས་ནས་ཕུད་དེ་འདྲ་ཅིག་ཡོད་དུས་མཚམས་འཇོག་དགོས་ན་ལམ་སང་མཚམས་འཇོག་མ་ཤེས་པ་ཅིག་མཚམས་མི་འཇོག་དགོས་ན་ནི་ཐོབ་ཡ་མེད་རྒྱུ་ཅིག་དེ་འདྲའི་གི་གནས་སྟངས་ཅིག་གི་ནང་ལ་ཅིག་དེ་ནས་ད་ཁ་རྩང་ཁ་ཉིན་ཡང་ཨ་མེ་རི་ཀ་དང་ཨི་རན་གཉིས་ཀྱི་ཡང་དམག་འཁྲུག་གསར་པ་ཅིག་ད་ཨི་རན་དང་ཨི་ཟི་རལ་གཉིས་ཀྱིས་མཉམ་དུ་བྱས་ནས་ཨ་ནི་ཨི་རན་གྱི་ཐོག་ལ་ཡང་དྲག་རྒོལ་བྱས་སོང་། ད་ཨ་མེ་རི་ཀ་དེ་ཚོ་གིས་ཟེར་ན་འཛམ་གླིང་གི་ཡ་ཇག་ཚོགས་མང་ཆེ་གི་སྦྱིན་བདག་རེད་ཟེར་གི་འདུག་ད་ལྟ་དེ་ཨི་རན་ཟེར་མཁན་དེ་ད་འཛམ་བུ་གླིང་ལ་ཡ་ཅིག་རྒྱ་མཚོའི་ནང་ལ་ཚོང་འབྲེལ་གྱི་ཨ་ནི་འགྲིམ་འགྲུལ་དེ་ཚོ་ཡ་ཇག་པ་རྒྱག་མཁན་ད། བྱས་ཙང་ནི་རྒྱལ་ཁབ་དེ་འདྲ་གི་ཐོག་ལ་ཇག་རྒྱག་མཁན་རེད་བ། དེ་འདྲ་གི་དྲག་རྒོལ་བྱེད་མཁན་དེ་འདྲ་གི་ཇག་ཚོགས་དེ་ཚོ་གི་ད་སྦྱིན་བདག་འདྲ་མོ་དེ་རྒྱབ་རྟེན་བྱེད་ས་དེ་ཨི་རན་རེད་ལབ་ཀྱི་འདུག་དེ་བྱེད་དུས་ད་ཨི་རན་གི་ཐོག་ལ་དམག་འཁྲུག་ཅིག་འགོ་བཙུགས་པ་རེད། ཨ་ནི་དམག་འཁྲུག་འགོ་བཙུགས་པ་མ་ཟད་ཨི་རན་གི་ད་ཆེས་བླ་ན་མེད་པའི་གི་ཨ་ནི་དཔོན་པོ་དེ་ཁོ་རང་དམག་དང་པོ་མེ་མདའ་བརྒྱབ་དང་པོ་དེ་ག་རེ་དྲག་རྒོལ་བྱེད་དུས་ནས་མཉམ་དུ་བསད་བཞག་ལབ་ཀྱི་འདུག་དེ་དང་མཉམ་དུ་ནི་དཔོན་པོ་ཆེན་པོ་ཕལ་ཆེར་40་ནང་དུ་བསད་བཞག་ས་རེད། ད་གསང་ཉུལ་བ་གིས་བརྡ་སྤྲད་ལེ་རེད་ཟེར་གི་འདུག་ད་མི་དེ་ཚོ་གི་ཚོད་དཔག་འདྲ་མི་འདྲ་བྱེད་དགོས། ད་ག་རེ་ཡིན་ན་མིན་ན་བསད་བཞག་པ་དེ་ད་དངོས་ཡོད་གནས་ཚུལ་ཡིན་ས་རེད། གསང་ཉུལ་བ་གིས་བརྡ་སྤྲད་ནས་བསད་པ་ཡིན་ན་འདྲ། ཨ་ནི་ཁོ་ཚོ་གིས་ག་འདྲ་བྱས་ནས་ད་དེ་སུ་གང་ཡིན་གི་ཏན་ཏན་ཟིག་ཧ་གོ་ཡ་ཡོད་མ་རེད། ཡིན་ན་ཡང་ད་བསད་བཞག་པ་དེ་དངོས་ཡོད་གནས་ཚུལ་རེད་འདུག་དེ་བྱེད་དུས་བསད་བཞག་ཚར་རེད། དེ་དང་མཉམ་དུ་ད་དཔོན་པོ་མང་པོ་ཞེ་ཅིག་བསད་བཞག་ས་རེད། འདི་འདྲ་རེད། ཨ་ནི་ད་དེ་དང་མཉམ་དུ་ཨི་ཟི་རལ་རེད། ཨི་ཟི་རལ་དེ་ད་ཁ་ཆེ་གི་རྒྱལ་ཁབ་ཁ་ཆེ་ཐམས་ཀྱི་ད་ཨི་རག་དང་སི་རི་ཡ་དང་ཨ་ནི་པ་ལི་སི་ཐན་དང་ད་དེ་གི་ཁ་ཆེ་ཚང་མ་གི་སྐོར་བཞག་ས་གི་དཀྱིལ་དེ་ནང་ལ་ཨི་ཟི་རལ་ཡོད་རེད་བ། ཨ་ནི་ཨི་ཟི་རལ་དེ་ཡ་ད་མཁྲེགས་པོ་ཞེ་ཅིག་འདུག་ངན་པ་ཟེར་བ་ག་ཟེར་བ་རེད། གང་ཟེར་ན་ཕྱོགས་གཅིག་ནས་ཁོ་ཚོ་ལ་ད་ལྟ་དེ་བམ་དེ་ཡོད་དེ་ཡོད་ར། དེ་ནིའུ་ཀི་ལི་ཡར། ནིའུ་ཀི་ལི་ཡར་དེ་ཡོད་དེ་དུས་ནི་གཞན་པ་གི་ལས་ལ་འོ་ཁོ་ཚོ་འདི་བྱེད་ཐུབ་མི་འདུག་ཅིག་ཡིག་ན་ཚར་བ་དེ། ས་རྗེས་ལ་རྩ་མར་སྐྱེ་རྒྱུ་བཟོ་བཞག་འདུག་དེ་བམ་དེ་གི། ཨོ་འདྲ་ཅིག་ད་ཚང་མ་དེ་ལ་སྐྲག་བསྡད་ཡོད་ར། ད་ཨི་རན་གི་དེ་བཟོ་དགོས་ལབ་ར། ད་དེ་བཟོ་ཡག་གི་ཁ་ཡག་གི་ཆེད་དུ་ཁོ་ཚོ་སྐད་ཆ་མང་པོ་བཤད་དུས་དེ། ཏན་ཏན་གི་ཡག་པོ་ཅིག་ཚུར་བབས་ས་དེ་ཐོག་ལ་བབས་གི་མིན་ཟེར་རོ། ད་ཅིག་དུས་ཚོད་བྱས་ཅིག་ཨ་མི་རི་ཀའི་སྲིད་འཛིན་དེ་ལོ་བཞི་རེ་བཞི་རེ་གི་ནང་དུ་བརྗེ་བོ་ཅིག་འགྲོ་དུས། དེ་སྒུག་ནས་ནི་ཁོ་ཚོ་གི་ཡང་ད་ག་ལ་བར་མགོ་སྐོར་བཏང་ཟེར་ག་འདྲ་བྱས་ནས་དུས་ཚོད་འགྲོ་ཐབས་སུ་བྱས་ནས་ཅིག་གྲོས་མོལ་འདྲ་རྫུན་མ་རྫུན་མ་བྱས་ཏེ་མི་ཤེས་དངོས་གནས་ཀྱི་གྲོས་མོལ་ཡག་པོ་བྱེད་དགོས་ས་མ་རེད། དེ་བྱེད་དུས་ད་ཨ་མི་རི་ཀ་ཨུ་ཐུག་ནས་རྒྱབ་སྐྱོར་ལབ་གི་འདུག་དེ་འདྲ་རེད། ད་དྲང་པོ་བྱས་ནས་སྐད་ཆ་དྲང་པོ་བྱས་ནས་བཤད་པ་ཡིན་ན། སུ་གང་ལ་ཡ་ཅིག་བརྒྱ་ཆ་100་ཐམ་པ་འདི་རེད་བདེན་པ་རེད། བརྒྱ་ཆ་100་ཐམ་པ་འདི་རྫུན་མ་རེད་ཟེར། ང་རང་གི་ལྟ་སྟངས་བྱས་ན་ཡོད་མ་རེད་དྲན་གི་འདུག་གང་ཡིན་ཟེར་ན་ཨ་མི་རི་ཀ་ཟེར་མཁན་དེ་སྤྱིར་བཏང་གི་དྲང་པོ་བྱས་ན་ཧ་ལས་མ་རབས་འདུག་ད་ཕྱོགས་བསྡོམས་བྱས་ནས་སྐད་ཆ་བཤད་པ་ཡིན་ན་ངའི་ཁ་ལ་ཉན་མ་ཉན་ན་རྒྱག་ཡིན་ཟེར་བ་རེད། ད་ང་ཚོ་སྐད་ཆ་དཀྱུས་མ་བྱས་ནས་བཤད་པ་ཡིན་ན། ཨ་ནི་ཁོ་རང་ལ་ནིའུ་ཀི་ལི་ཡར་དེ་ཚོ་རྦད་དེ་འཛམ་བུ་གླིང་གི་མང་ཤོས་ཁོ་རང་ལ་ཡོད་རེད་ཟེར་བ་རེད། ནིའུ་ཀི་ལི་ཡར་ད་དེ་མིན་པའི་གི་ད་ཅིག་འཛམ་བུ་གླིང་ལ་ཡ་དྲག་རྒོལ་བྱེད་དགོས་ཅ་ལག་ཡོངས་སུ་རྫོགས་པ་དེ་ཁོ་རང་ལ་འདུག་ད་གཞན་དག་ལ་ཡོད་པ་ཡིན་ན་འགྲིག་གི་མ་རེད་ཟེར་བ་རེད། ད་དེ་དཔེ་མ་རབས་རེད་བ། ཅིག་ད་དྲང་པོ་བཤད་པ་ཡིན་ན། མི་གཅིག་ཡིན་པ་ཡིན་ན་འདྲ། རྒྱལ་ཁབ་གཅིག་ཡིན་པ་ཡིན་ན་འདྲ། སོ་སོ་ལ་ཡོད། འཛམ་གླིང་གང་དུ་དམག་འཁྲུག་རྒྱག་ན་འཐོར་འགྲོ་གི་ཡོད་པའི་དབང་དུ་བཏང་ན་ཡང་། ག་རེ་ཟེར་དགོས་རེད། མཉམ་དུ་འཐོར་བ་ར་མ་བྱུང་། ཨ་མི་རི་ཀ་རྒྱལ་ཚང་མ་ཕམ། གཞན་པ་ཚང་མ་ཕམ་དགོས་རེད། དེ་འདྲ་མ་རེད་བ། ཨོ་གནས་སྟངས་འདྲ་བོ་དེ་འདྲ་ཅིག་རེད། ད་ཚུར་ཕྱོགས་ཀྱི་ཕྱོགས་ནས་བཤད་པ་ཡིན་ན། ད་ལྟ་དེ་ཨི་རན་དང་དེ་ཚོ་གི་ཡང་ཇག་པ་མང་པོ་ཅིག་གི་ལ་ཁོ་ཚོ་གི་རོགས་བྱེད་གི་ཡོད་པ་དེ་ད་དངོས་ཡོད་གནས་ཚུལ་རེད་འདུག་ཧ་མ་སི་ཟེར་ལེ་འདྲ་བོ་དང་ཨི་ཟི་པུ་ལ་ཟེར་ལེ་འདྲ་བོ་དང་ད་དེ་ཇག་པ་མང་པོ་ཅིག་འདུག་ཨ། ཅག་ཅག་དང་གི། ཨོ་དེ་ཚོ་ཚང་མ་ལ་ག་རེ་ཟེར་དགོས་རེད། སྦྱིན་བདག་བྱེད་དགོས་ཟེར་ཡིན་ན། ད་ཉེས་ཆད་ཀྱི་ཕྱོགས་ལ་སྐྱོན་ཡོད་རེད་དྲན་གི་འདུག་ངས་དྲན་ན། ཉེས་ཆད་ཀྱི་ཕྱོགས་ལ་བདེན་པ་ཡོད་རེད། ཉེས་ཆད་ཨ་མི་རི་ཀའི་ཕྱོགས་ལ་བདེན་པ་ཡོད་རེད། དེ་ནང་བཞིན་ཨི་ཟི་རལ་ད་ག་ནང་བཞིན་རེད། ཨི་ཟི་རལ་ལ་སྐྱོན་མང་པོ་འདུག་ད་ལྟ་ལྷག་པར་དུ་ད་ལྟ་སྲིད་བློན་ཁོ་རང་བེན་ཇ་མིན་ནེ་ཏན་ཡ་ཧུ་ཟེར་མཁན་དེ། ད་ལྐོག་ཟ་རུལ་སུངས་ཞེ་པོ་ཅིག་བྱེད་བཞིན་ཡོད་གི་སྲིད་བློན་ཅིག་རེད་ལབ་གི་འདུག་ཁོ་རང་གི་དེ་ནས་དམག་འཁྲུག་མང་པོ་ད་ཁོ་ད་ལྟ་དམག་འཁྲུག་རྒྱག་བསྡད་ཡོད་ར། ག་ས་ག་བ་ལ་དམག་སློང་ནས་དམག་འཁྲུག་རྒྱག་བསྡད་ཡོད། གལ་ཏེ་དམག་འཁྲུག་མ་བརྒྱབ་པ་ནི་ཚུར་ཅིག་རྒྱུན་ལྡན་གྱི་ཆགས་པ་ཡིན་ན་ཨི་ཟི་རལ་གི་ནང་ད་ཁོ་བཙོན་ཁང་འགྲོ་ཡ་ཟེར་གི་འདུག་ད་ལྟ་ཀེ་སི་དེ་ཚོ་འགྲོ་བསྡད་ཡོད་ས་རེད་ཁྲིམས་ཁང་ནང་ལ། དེ་བྱེད་དུས་ཡག་པོ་ཅིག་ཡིན་ས་མ་རེད། དེ་ནང་བཞིན་དུ་ཨི་ཟི་རལ་གི་མི་རིགས་དེ་སྤྱིར་བཏང་གི་ཇིའུ་ཤི་མི་རིགས་གི་རྒྱུད་པ་ཡིན་དུས་ཧ་ལས་མི་རིགས་ངན་པ་འདུག་གྲུང་པོ། སྤྱང་པོ། རྒྱལ་ཁབ་ཆུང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 ་ཡིན་པ་ཞིག་མིན་ན་དཔེ་ངན་པ། ངར་མ། ཀླད་པ་ཡག་པོ་ཡོད་མཁན། ཇིའུ་ཤི་མི་རིགས་ཟེར་དེ་འདྲ་རེད་འདུག་དེ་འདྲ་རེད། ད་ཁོ་ཚོའི་ནང་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་བདེན་པ་དང་ཨ་ནི་རྫུན་མའི་གི་ཆ་ད་ཡག་སྡུག་གཉིས་ཀྱི་ཆ་ཡོད་དེ་ཡོད་རེད་དྲན་གི་འདུག་དེ་བྱེད་དུས་བརྒྱ་ཆ་100་ཐམ་པ་འདི་བདེན་པ་རེད་འདི་བདེན་པ་མ་རེད་ཟེར་ཡ་ཡོད་མ་རེད། དེ་འདྲ་རེད་ད། གལ་ཆེ་ཤོས་དེ། ད་ངའི་ཡུ་ཊུབ་ལ་ལྟ་མཁན་དེ་ཚོ་ལ་ངའི་རེ་སྐུལ་ག་རེ་ཡིན་ཟེར་ན། དམག་འཁྲུག་སློང་གི་འདུག་ཟེར་ནས་སེམས་ཁྲལ་དང་སེམས་པ་མ་སྐྱིད་པ་དེ་འདྲ་རྩ་བ་ནས་མ་བྱེད། ད་ལྟ་ལྟ་དགོས་རེད། ང་ཚོ་ཚང་མ་གི་ཁ་པར་ཡོད་དུས་དེའི་ནང་ལ་ད་རང་བཞིན་གྱི་སླེབས་ཡོང་འདུག་དམག་འཁྲུག་ག་རེ་ཡོང་གི་ཡོད། སུ་ལ་དམག་རྒྱག་གི་ཡོད། དེ་ག་འདྲ་སུ་ཡོང་གི་རང་བཞིན་གྱི་སླེབས་ཡོང་གི་རེད་ནང་ལ། ད་ཕེ་སི་བུག་གི་ཀློག་དགོས་ཀྱི་རེད། ཡང་མིན་ན་ཨིན་སི་ཊ་གྷ་རམ་ཀློག་དགོས་ཀྱི་རེད། ཡང་མིན་ན་ཊིག་ཊོག་ཀློག་དགོས་ཀྱི་རེད། ག་རེ་ཀློག་དུས་ནང་ལ་རང་བཞིན་གྱི་སླེབས་ཡོང་གི་རེད། ཡིན་ན་ཡང་རང་བཞིན་གྱི་སླེབས་ཡོང་ཡ་དེ་ཚོ་རང་བཞིན་གྱིས་ཕར་བཞག་བཞག་ན་ཡག་ཤོས་རེད་དྲན་གི་འདུག་ང་རང་གི་བསམ་ཚུལ་དང་ང་རང་དེ་འདྲ་བྱེད་ཀྱི་ཡོད། ག་རེ་ཟེར་ན་དེ་ཚོ་གི་ཐོག་ལ་སེམས་ཁྲལ་འདྲ་ཤོས་ཤིག་བྱས་ན་སོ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 ་མ་སྐྱིད་པ་བཟོ། སོ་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 ལ་ག་རེ་ཟེར་མ་བདེ་བ་ཅིག་བཟོ་རེད་མ་གཞི་གཞན་ང་ཚོ་གི་ལག་ལ་ཡོད་མ་རེད་བ། ང་ཚོ་གི་ལག་ལ་དམག་འཁྲུག་རྒྱག་ཡ་གི་སྟེང་ནས་བརྒྱ་ཆ་1་ཡང་ཡོད་མ་རེད་བ། འོ་དེ་བྱེད་དུས་དེ་ཚོ་གི་ཐོག་ལ་ང་ཚོས་སེམས་ཁྲལ་བྱས་དེ་འདྲ་བྱས་ལྟ་ལྟ་དགོས་རེད། འཛམ་གླིང་གནས་སྟངས་ཤེས་ན་ཡག་པོ་འདུག་འཛམ་གླིང་གནས་སྟངས་དེ་ཚོ་ཤེས་པ་བྱས་ནས་དེ་ཚར་བའི་རྗེས་སུ་དེ་ནས་ཁོ་ཕ་གི་ང་ཚོའི་ཁ་པར་ནང་ལ་ལྟ་དགོས་རེད། གཟུགས་བརྙན་ནང་ལ་ལྟ་དགོས་རེད། གཟུགས་བརྙན་རང་ཡིན་པ་བྱས་ན་ཕ་གཟུགས་བརྙན་རང་བྱས་ན་བཞག་བཞག་ན་ཡག་ག་ཡོད་རེད་ར། དེ་གཟུགས་བརྙན་ནང་ལ་ལྟ་དེ་ཚོ་སོ་སོའི་སེམས་ཁྲལ་བྱས་ཡོད་ན་ཡོད་ཡོད་ཡོང་གོ་མི་ཡོང་གོ་ཟེར་ན་ལྐུགས་པ་རེད། གཅིག་དེ་རེད། གཉིས་ནས་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་སྨོན་ལམ་རྒྱག་དགོས་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་དམག་འཁྲུག་འདི་ཚོ་གི་ཁྲོད་ནས་ཨ་ནི་ད་ཉིན་གྱི་མིའི་ཉེས་པ་མེད་རྒྱུ་ཉེས་མེད་སེམས་ཅན་མང་པོ་ཅིག་ལ་ཨ་ནི་སྐྱོན་ཕོག་གོ་ར། སེམས་ཅན་ཞུ་མང་པོ་ཅིག་ཉིན་གྱི་ཆག་སྐྱོན་མེད་མཁན། དམག་འཁྲུག་དང་འབྲེལ་བ་མེད་མཁན་དེ་འདྲ་ཅིག་ལ་མང་པོ་ཤི་འགྲོ་བར་དེ་ཚོ་ཚང་མ་ཐམས་ཅད་པོ་ལ་ཨ་ནི་ང་ཚོ་གི་སྨོན་ལམ་རྒྱག་ཤི་གི་ཡོད་རེད་ད། ད་ཡུ་ཁུ་རེན་ནང་ལ་ཨ་འདྲ་མང་པོ་ཤི་གི་ཡོད་རེད། ད་ཨི་རན་ནང་ལ་ཤི་གི་ཡོད་རེད། ད་ཨི་རན་གི་ཡང་དེ་རྒྱལ་ཁབ་ཆུང་ཆུང་མང་པོ་ཅིག་ད་ལྟ་དུ་བའི་ཟེར་ག་འདྲ་བོ་དེ་ཚོ་གི་ཐོག་ལ་དྲག་རྒོལ་བྱེད་གི་འདུག་དེ་ཚོའི་ནང་ལ་མི་དཔེ་མང་པོ་ཤི་གི་འདུག་འོ་དེ་རྒྱུ་དེ་ཚོ་ཚང་མ་ཐམས་ཅད་པོ་ལ་སྨོན་ལམ་རྣམ་དག་རེ་རྒྱག་ཨ་ནི་སོ་སོ་སེམས་པ་སྐྱིད་པོ་ཅིག་བསྡད་རེད་བ། གཅིག་དེ་རེད། གཉིས་ནི་ང་ཚོ་གི་ནང་ཆོས་ཀྱི་ནང་ལ་མི་རྟག་པ་མི་རྟག་པ་ཟེར་ནས་བཤད་གི་ཡོད་རེད། མི་རྟག་པ་བཤད་དུས་སང་ཉིན་ག་རེ་ཡོང་སུ་གང་གི་ཧ་གོ་ཡོད་མ་རེད། དེ་ལྐུགས་པ་རེད། སེམས་ཁྲལ་ཅན་དེ་རེད་ན། སོ་སོ་སེམས་པ་སྐྱིད་པོ་ཅན་དེ་འཚོ་བའི་རིང་ལ། ད་སོ་སོ་ཉི་མ་ག་ཚོད་འཚོ་གི་ཡོད་མེད་ཧ་གོ་ཡོད། ཉི་མ་ག་ཚོད་འཚོ་འཚོ་བར་དུ་སེམས་པ་སྐྱིད་པོ་ཅན་དེ། འོ་དེ་འདྲ་ཡིན། ད་བཀྲ་ཤིས་བདེ་ལེགས་ཚང་མ་ལ།